ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ལྷག་པར་དུ་ཚོགས་གཙོ་དཔལ་འཛོམས་ལགས་རེད། ཚོགས་གཞོན་བཟང་མོ་ལགས། རྒྱུན་ལས་རྣམ་པ། དེ་ཡང་ད་འདི་ནང་ལ་ཡོད་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ནས་ཡང་བསྐྱར་ཅིག་ཞུ་ཡ་བྱེད། དེ་ནས་ད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམ་པ་གི་འོས་བསྡུ་ལས་རིམ་འདི་དབུ་འཛུགས་གནང་བྱས་ནས་འགྲོ་དང་འགྲོ་བཞིན་པའི་གི་དུས་ཚོད་འདི། དམིགས་བསལ་གྱི་ད་ལྟ་འཛམ་བུ་གླིང་ནང་ལ་སྔར་བྱུང་མ་མྱོང་བའི་གི་རྒྱ་ནག་ནས་བྱུང་བའི་གི་ཨ་ནི་ད་ལྟ་ནད་ཡམས་འདི་གི་རྐྱེན་པས་གི་གནས་སྟངས་འདི་མ་འདྲ་ཞེ་པོ་ཅིག་ད་ལྟ་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་གི་གནས་སྟངས་འདི་འདྲའི་ཅིག་གི་འོག་ལ་ཡིན་པ་ཡིན་ན་ཡང་། ང་རང་ཚོའི་འོས་བསྡུ་ལྷན་ཁང་གི་ཐོག་ནས་ཐུགས་དགོངས་པ་ཆེ་བཞེས་ཀྱིས་ད་ཅིག་གནས་སྟངས་འདི་གའི་དེ་ལ་ནས་གདོང་ལེན་གནང་བྱས་ནས། འོས་བསྡུ་གི་ལས་རིམ་འདི་བཅའ་ཁྲིམས་དང་སྒྲིག་གཞི་དགོངས་དོན་དུས་ཐོག་ལ་གསལ་བསྒྲགས་གནང་བ་རེད་ལ། ང་རང་གི་ནས་སྨོན་ལམ་ཞུ་ཡ་འདི། འོས་བསྡུ་ལྷན་ཁང་གིས་གཏན་འབེབས་གནང་བྱས་ནས་ད་ལྟ་ང་རང་ཚོས་ཕེབས་བཞིན་པའི་གི་ལས་རིམ་འདི་ཚགས་ཚུད་ཅིག་ཡོང་ཡ་ལ་སྨོན་ལམ་ཞུ་གི་ཡོད་ལ། དེ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་གི་དམངས་གཙོ་འདི་དམངས་གཙོ་གཞན་དང་མ་འདྲ་བའི་གི་དམངས་གཙོ་གི་སྒྲོམ་གཞི་ཅིག་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོ་གི་དམངས་གཙོའི་སྒྲོམ་གཞི་དེའི་ནང་ལ་སྲིད་དོན་ཚོགས་པ་མེད་པའི་གི་འོས་བསྡུ་གི་ལས་རིམ་ཅིག་ཡོད་པ་རེད། རྒྱུ་མཚན་འདི་ལ་བརྟེན་བྱས་ནས་དམངས་གཙོ་རྒྱལ་ཁབ་གཞན་གྱི་འོས་བསྡུ་བྱེད་ཕྱོགས་དང་ང་རང་ཚོ་འོས་བསྡུ་བྱེད་ཕྱོགས་དེ་གཅིག་པ་ཡོད་མ་རེད། དེ་ང་རང་ཚང་མས་མཁྱེན་གསལ་རེད། ངས་བཀའ་མོལ་ཞུས་པ་འདི་གསར་པ་གང་ཡང་མ་རེད། ཡིན་ན་ཡང་ངས་ད་ལྟ་འབུར་དུ་བཏོན་ཅིག་བཀའ་མོལ་འདི་ཞུ་དགོས་ཡ་གི་དགོས་དོན་འདྲ་བོ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཆབ་སྲིད་ཚོགས་པ་ཡོད་པ་ཡིན་ན། ལྟ་གྲུབ་ཀྱི་ཐོག་ནས་རེད། ལྷག་པར་དུ་ཕྱོགས་རིས་ཀྱི་ཐོག་ནས། ཆབ་སྲིད་ཚོགས་པ་གཅིག་གི་དམིགས་ཡུལ་གཙོ་བོ་དེ་ངའི་ཤོག་ཁ་འདི་ཐོབ་པ། ཤོག་ཁ་གཞན་འདི་ཕམ་པ་ཡོང་བ་ལ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་འོས་བསྡུའི་ནང་ལ་ཆ་ཤས་ལེན་གྱི་ཡོད་རེད། ང་རང་ཚོ་འདི་སྤྱིར་འདི་གཙོ་བོ་བརྩིས་པའི་ཐོག་ནས་ཆབ་སྲིད་ཚོགས་པ་མེད་ནས། འོས་བསྡུའི་ནང་ལ་ཞུགས་མཁན་གྱི་མི་འགྲོ་སུ་ཆགས་ཀྱི་ཡོད་མེད་འདི་ཡང་མི་མང་གིས་ཐག་གཅོད་བྱེད། ཆབ་སྲིད་ཚོགས་པ་ཡོད་མཁན་ནང་ལ་ཡིན་པ་ཡིན་ན། ཆབ་སྲིད་ཚོགས་པ་དེའི་གི་ཨ་ནི་འོས་མི་སུ་བཏང་མིན་འདི་ཚོགས་པ་སོ་སོའི་ཐོག་ལ་དབང་ཆ་ཡོད་པ་མ་གཏོགས་མི་མང་ལ་དབང་ཆ་ཡོད་པ་མ་རེད། མཚམས་མཚམས་ལ་མི་མང་ལ་གདམ་ག་མེད་པ་བཟོ་འདྲ་ཅིག་ཚོགས་པ་རང་གི་ཐོག་ནས་ཐག་གཅོད་བྱས་བཞག་རྒྱུ་གི་འོས་མི་དེའི་བར་ལ་ཨ་ནི་གདམ་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་དེ་ནང་ལ་ཡིན་མིན་ན། དང་པོ་ང་ཚོ་སྔོན་འགྲོ་བྱས། སྔོན་འགྲོ་གི་ལས་རིམ་འདིའི་ཐོག་ནས། འཛམ་བུ་གླིང་ནང་ལ་ཕལ་ཆེར་ཞུ་ནས་མ་འགྲིག་པ་ཡོད་རྒྱུ་མ་རེད། དངོས་གནས་དྲང་གནས་ང་ཚོ་འབུར་དུ་ཐོན་པ་ཅིག་ལ། ཨ་ནི་སྔོན་འགྲོ་གི་ལས་རིམ་འདིའི་ཐོག་ནས་མི་མང་རང་གིས་འོས་བླུགས་བྱས་ནས་འོས་མི་དེ་གཏན་འབེབས་ཡོང་གི་ཡོད་རེད། འདི་ཡིན་ཙང་ད་ལྟ་ང་ཚོ་འགྲོ་བཞིན་པ་གི་ལས་རིམ་འདི་དབུ་འཛུགས་གནང་ཤག་གནང་པ་འདི་ད་ང་ཚོ་ལས་རིམ་གོམ་པ་དང་པོ་འདི་ད་ང་རང་ཚོ་གི་མི་མང་གི་ཐོག་ནས་འོས་འཕེན་བྱས་ནས་ཨ་ནི་ང་ཚོ་གི་ད་ད་ལའི་འོས་བསྡུ་འདིའི་ནང་ལ་འོས་པ་སུ་འདུག་མི་སུ་སླེབས་དགོས་ས་རེད། ཞེས་བྱས་ནས་ད་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཡོད་པའི་གི་དུས་འདི་ལ་རྣམ་པ་ལྷན་རྒྱས་ཀྱིས་ཕལ་ཆེར་མཁྱེན་གྱི་ཡོད་རེད་ལ། རྣམ་པ་ལྷན་རྒྱས་ཕལ་ཆེར་མཁྱེན་གྱི་ཡོད་རེད། ཡིན་ནའི་ངས་དེ་ཡང་བསྐྱར་ཅིག་ཞུས་པ་ཡིན་ན་འབྲེལ་བ་ཅིག་ཆགས་ཀྱི་འདུག་ང་རང་ཐོག་ནས་ད་ལོ་2020 སྤྱི་ཟླ་8པའི་གི་ཚེས་14ཉིན་མོ་དེ་ལ། 14ཉིན་མོ་དེ་ལ་ཨ་ནི་གསར་འགོད་ལྷན་འཛོམས། གསར་འགོད་ལྷན་འཛོམས་འདི་ཡང་ད་ད་ལྟའི་གི་འཛམ་བུ་གླིང་ནང་ལ་ད་ཅིག་ད་གི་གོང་དུ་ཞུས་པ་ནང་བཞིན་ནད་ཡམས་འདི་གི་རྐྱེན་པས་ཀྱི་ནམ་རྒྱུན་དང་འདྲ་བའི་གི་གནས་སྟངས་ཅིག་ཆགས་ཡོད་མ་རེད་ལ། འདི་དང་མཚུངས་པའི་ཐོག་ནས་དྲ་རྒྱ་བརྒྱུད་ལམ་གྱི་ཐོག་ནས་ཨ་ནི་གསར་འགོད་ལྷན་འཛོམས་ཅིག་ཞུས་པ་ཡིན། དེའི་ཐོག་ནས་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་ལ། ང་རྒྱ་རི་སྒྲོལ་མ་ད་ལན་2021གི་སྲིད་སྐྱོང་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་དང་། ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ང་ཞབས་ཕྱི་ཞུ་ཡག་གི་འདོད་པ་ཡོད་ཟེར་ནས་ངས་གསལ་བསྒྲགས་ཅིག་སྤེལ་བ་ཡིན། གསལ་བསྒྲགས་འདི་ཡང་ངེད་ཀྱིས་བོད་ཕྱི་ནང་གཉིས་ཀྱི་མི་མང་ལ་ཡིན་ཟེར་ནས་ཞུ་རྒྱུ་དེ་ལ་ཁ་ཤས་ཅིག་གིས་ང་དྲི་བ་བཏང་མཁན་བྱུང་། དེ་ཡིན་ནའི་དེ་ལ་ལན་འདེབས་ཞེ་དྲག་ཞུ་དགོས་མ་རེད་དེ། དེ་ཁོ་གསལ་བཤད་ཀྱི་ཚུལ་དུ་ང་རང་དེ་བཀའ་མོལ་ཞུས་པའི་སྐབས་ལ་རང་མཉམ་དུ་ཞུས་བཞག་པ་ཡིན་ན་ཡང་དྲི་བ་མ་ཡོང་ཡ་ལ་ཕན་གྱི་མེད་འགྲོ། ད་ག་རང་རེད། གཅིག་བྱས་ན་ངས་དེ་རིང་བརྒྱུད་ལམ་འདི་གི་ཐོག་ནས་ཞུས་པའི་སྐབས་ལ་ཡིན་ནའི་རེད། ཏ་རིག་14གི་ཐོག་ལ་ཞུས་པའི་སྐབས་ལ་ཡིན་ནའི་རེད། བོད་ཕྱི་ནང་གཉིས་ཀྱི་མི་མང་ལ་ཞུས་པའི་སྐབས་དེ་ལ། གཅིག་བྱས་ན་བོད་ནང་ལ་ཡོད་མཁན་གྱི་མི་མང་གི་དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་གསན་མ་ཐུབ་པ་གི་གནས་སྟངས་ཡང་ཡོང་སྲིད། ལྷག་དོན་གསན་པ་ཡིན་པ་ཡིན་ནའི་གི་འོས་ནང་ལ་ཆ་ཤས་ལེན་ཡ་དེ་ད་ལྟའི་སྐབས་ལ་ང་ཚོ་མེད་པ་རེད། ཡིན་ན་ཡང་རང་ངོས་ཀྱི་ཐོག་ནས་བཙན་བྱོལ་སྒྲིག་འཛུགས་འདི་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་ཡོད་པའི་གི་སྒྲིག་འཛུགས་ཅིག་དང་། དེ་ཡང་སྲིད་སྐྱོང་གི་འགན་འདི་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ལས་ཀ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ངས་ངེས་པར་དུ་ངས་གསལ་བསྒྲགས་ཞུ་བའི་སྐབས་དེ་ལ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་ཚོ་ལ་ང་རང་གི་བསམ་པ་ཡོད་རྒྱུ་དེ་ཞུ་དགོས་ཀྱི་འདུག་བསམ་བྱས་ནས་ངས་ཏ་རིག་14ཉིན་མོ་དེ་ལ་གསལ་བསྒྲགས་ཅིག་ཞུ་བ་ཡིན། དེ་དང་མཚུངས་དེའི་ཉིན་མོ་དེ་ལ་ཅིག་ད་བྱས་པའི་བྱས་རག་གི་ལོ་རྒྱུས་འདྲ་བོ་འདི་འདྲས་རིང་པོ་ཅིག་གས་ཞུ་མེད། དེ་རིང་གས་དེ་ཞུ་དགོས་བསམ་པ་ཞིག་གི་བསམ་བློ་མེད། ཡིན་ནའི་འདི་གས་དེ་གལ་ཆེན་པོ་མིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ནའི་ལས་ཀ་ག་རེ་བྱས་ཡོད་པ་ཡིན་ནའི་ཡོད་རྒྱུ་དེ་ཕ་ན་ལྟ་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། གཟིགས་པ་ཡིན་ན་གཟིགས་ཡ་ཡོད་རེད། དེ་ཡིན་ཙང་དེ་འདྲའི་ཐོག་ལ་ད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་དུས་ཚོད་ཅིག་ལེན་པ་ཡིན་ན་གི་འོས་བབ་འདྲ་བོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་ཡིན་ན་ཡང་མི་སུ་འདྲ་ཅིག་ཡིན་པ་ཡིན་ན་དེ་གི་ལོ་རྒྱུས་འདས་པའི་གི་ལས་ཀ་བྱེད་སྟངས་བྱེད་ལུགས། མི་དེ་གི་རྣམ་དཔྱོད། མི་དེ་གི་ལྷག་བསམ། མི་དེ་གི་འཇོན་ཐང་། མི་དེ་གི་ནུས་པ། ངེས་པར་དུ་ང་ཚོ་གི་བལྟས་བྱས་ནི་དེ་གི་བཤད་བཞག་རྒྱུ་དེ་མ་འོངས་ཅིག་བྱེད་ཀྱི་ཡིན་ཟེར་གྱི་འདུག་ད་བྱེད་ཐུབ་ས་རེད་དམ་མ་རེད་ཟེར་ཡ་དེ་ལ་དགོངས་པ་བཞེས་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད་ལ། འདི་ཚོའི་ཐོག་ལ་གལ་ཏེ་ཐུགས་སྣང་གནང་མཁན་ཡོད་པ་ཡིན་ན་ཕལ་ཆེར་ཏོག་ཙམ་ཏོག་ཙམ་མཁྱེན་གྱི་རེད་ལ། ད་དུང་ཅིག་དྲི་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ནི་ལན་འདེབས་ཞུ་གི་ཡིན། དེ་ཡིན་ཙང་འདི་ཚོའི་ཐོག་ལ་རིང་པོ་ཞུ་མི་དགོས་བྱས། ད་དོན་དག་ཐུག་ས་འདྲ་བོ་དེ་ག་པར་ཐུག་ཡོད་ཟེར་ན། ད་སྲིད་སྐྱོང་གི་འོས་བསྡུ་ནང་ལ་ཆ་ཤས་ལེན་གྱི་ཡིན་ན། རྒྱུ་མཚན་ག་རེ་བརྟེན་ནས་ང་ཆ་ཤས་ལེན་ཡག་གི་འདོད་པ་བྱེད་ཀྱི་ཡོད་རེད་ཟེར་ཏེ། ད་རྣམ་པ་ཚོ་ལ་ཅིག་ཞུ་ཐུབ་ན་བསམ་ནས་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ང་རང་ད་ལྟ་བར་དུ་ལས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ལ་ད་བོད་ཀྱི་བདེན་པའི་རྩ་དོན་གྱི་འཐབ་རྩོད་པ་གི་ངོ་བོ་ཐོག་ནས་ལས་ཀ་བྱས་བཞག་པ་གི་ཉམས་མྱོང་ཅིག་དང་། དེ་ནང་བཞིན་ ཁྲིམས་བཟོ་ལྷན་ཚོགས་ནང་ལ་ལས་ཀ་བྱས་བཞག་པའི་གི་ཉམས་མྱོང་། དེ་ནང་བཞིན་གྱི་འཛིན་སྐྱོང་ནང་ལ་ཉམས་མྱོང་བསགས་བཞག་པ་དང་སློབ་སྦྱོང་ཐེབས་ཡོད་པ་གི་གནས་སྟངས། ལྷག་པར་དུ་འདས་པའི་གི་ལོ་ཁ་ཤས་ཅིག་ནང་ལ་གཞུང་འབྲེལ་གནས་རིམ་གང་ཡང་མེད་པའི་ཐོག་ནས་མི་མང་རང་དཀྱུས་མ་ནང་ལ་ང་བསྡད་བྱས་ནས་དེ་ཉམས་མྱོང་དེ་དངོས་གནས་དྲང་གནས་རིན་ཐང་ཆེན་པོ་གི་ཉམས་མྱོང་ཅིག་བྱུང་། འདི་ག་དེ་ཆ་ཚང་ལ་གཞི་བཞག་བྱས་ནས་བལྟས་པ་ཡིན་ན། དུས་ད་ལྟ་ད་ལྟའི་གི་དུས་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་རླབས་ཆེན་གྱི་དགོངས་གཞི་ཕུགས་རྒྱང་རིང་པོ་ཐོག་ལ་བོད་ཀྱི་རྩ་དོན་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དམིགས་བསལ་ཚོགས་ཆེན། བརྒྱུད་རིམ་མང་དག་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་ཞུས་བྱས་ནས། ཨ་ནི་ཆབ་སྲིད་སྐུ་དབང་འདི་མ་གསོལ་ཚེ་མ་གནང་རོགས་བྱེད་ཅེས་ནས་ཡར་གསོལ་འདེབས་ཞུས་པ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་གོང་དུ་ཞུས་པ་རྒྱུ་མཚན་མང་དག་ཅིག་ལ་གཟིགས་བྱས་ནས། ཨ་ནི་ཆབ་སྲིད་སྐུ་དབང་ཆ་ཚང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་སྩལ་གནང་ཡོད་པ་དང་། ད་ལྟའི་ཆར་ཡིན་པ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་མཆོག་གི་ལས་ཡུན་འདི་རྫོགས་ཡག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། འདི་ཡང་སྲིད་སྐྱོང་གི་བཀའ་བློན་ཁྲི་པ་འདི་ངས་དེ་ཞུ་གི་ཡོད་རེད་ལ། ད་ལྟ་ང་ཚོ་སྲིད་སྐྱོང་གི་ལས་འགན་འདི་ཡང་སྔར་དང་མ་འདྲ་བའི་གི་ང་རང་ཚོ་ད་གཟིགས་བསྡད་ཡོད་དེ་རེད། མཐོང་བསྡད་ཡོད་དེ་རེད། སྲིད་སྐྱོང་གི་ལས་འགན་འདི་ཧ་ཅང་གི་གལ་ཆེན་པོ་ཅིག་དང་། ཨ་ནི་གཅིག་བོད་རྩ་དོན་ལ་གཅིག་བྱེད་དགོས་ཨ། གཅིག་བྱེད་ས་རག་ན་བསམ་མཁན་ཅིག་ཡིན་པ་ཡིན་ན། ཞབས་སྟེགས་འདི་ལ་ནུས་པ་ཡོད་མཁན་ཅིག་རེད་ལ། དེ་ཡིན་ཙང་ང་རང་འདྲ་ཅིག་ཡིན་པ་ཡིན་ནའི་ཉམས་མྱོང་འདི་ག་དེ་ལ་གཞི་བཞག་བྱས་ནས། ཨ་ནི་གཅིག་སྲིད་སྐྱོང་གི་འགན་གནས་ཀྱི་ཐོག་ལ་འགན་ཅིག་འཁྱེར་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ང་རང་ཐོག་ལ་ང་རང་སེམས་ནང་ལ་ང་རང་ལ་ཡིད་ཆེས་བརྟན་པོ་ཅིག་ག་རེ་ཡོང་གི་འདུག་ཞུ་བ་ཡིན་ན། ཏན་ཏན་རང་ཏན་ཏན་རང་ཡིད་ཆེས་བརྟན་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། ད་ལྟའི་གི་གནས་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ནའི་རེད། རང་གི་གནས་བབ་རང་གི་ད་ཅིག་ད་ལྟ་བར་དུ་ལ་བོད་རྩ་དོན་དང་མི་རིགས་ལ་ཞབས་ཕྱི་ཞུས་བཞག་པའི་གི་བརྒྱུད་རིམ་གྱི་ཉམས་མྱོང་རེད། ལྷག་པར་དུ་ད་ལྟ་འབྲེལ་ལམ་རེད། ད་ལྟའི་གི་གནས་སྟངས་མང་པོ་ཅིག་ལྟ་སྟངས་ལ་མི་གཞན་དག་ད་ཅིག་གི་སྲིད་སྐྱོང་ནང་ལ་བཞེངས་ཀྱི་ཡིན་བྱས་ནས་དང་དུ་བླངས་ནས་བཀའ་གནང་མཁན་མང་པོ་བྱུང་བ་རེད་ལ། ཚང་མ་ལ་རྗེས་སུ་ཡི་རང་དང་། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་བོད་ཟེར་ཡས་དེ་ལ་མི་འདུག་ཨ་བསམ་བསམ་ང་ཚོ་འཚང་ཁ་ཤིག་ཤིག་བྱས་ནས་ཡོད་པ་དེ་ང་ཚོ་གཟི་བརྗིད་རེད་ལ། དེ་ཡིན་ཙང་ཁོ་རང་ཚོ་ཚང་མ་ལ་ངས་འཚམས་འདྲི་དང་གུས་འདུད་ཡོད། ཡིན་ནའི་ད་སོ་སོ་སེམས་ནང་དྲན་རྒྱུ་དེ་དང་ཨ་ནི་ཡིད་ཆེས་ག་རེ་སླེབས་ཀྱི་ཡོད་མེད་དེ་ངས་ཞུས་པ་ཡིན་ན། ང་རང་གི་ཡིད་ཆེས་གཙང་མ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ཨ་ནི་ད་ལྟའི་གི་དུས་ཚོད་དེ་ལ་ང་གོ་སྐབས་ཅིག་བྱུང་བ་ཡིན་ན། ངས་ཏན་ཏན་རང་ཞབས་ཕྱི་ཚད་དང་ལྡན་པ་ཅིག་ནུས་པ་ལྡན་པ་གི་འགྱུར་བ་ཅིག་ངས་ཀྱི་བཏང་ཐུབ་ས་རེད་བསམ་བསམ་འདྲ་བོ། དེ་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཕེབས་དགོས་དོན་དང་གནས་ཡོད་དོན་དང་། ལས་དོན་གལ་ཆེ་ཤོས་དེ་ངས་ཆབ་སྲིད་དེ་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་ང་རང་ཚོ་ཚང་མ་བཙན་བྱོལ་ནང་ལ་ཡོད་པ། དེ་ནང་བཞིན་གྱི་བོད་ནང་ལ་ད་ལྟ་ཡིན་པ་ཡིན་ནའི་རེད་ད། ད་ད་ལྟ་བར་དུ་དང་པོ་དེ་ཞུ་ན་རེད་བ། བོད་མི་ས་ཡ་གཅིག་དང་ཚེག་གཉིས་ལྷག་ཅིག་ད་ཚེ་སྲོག་ཕྱིན་ཡོད་རེད། འདི་ཚོ་ནང་ལ་ང་རང་ཚོ་ཚང་མ་ནང་མི་རེ་རེར་བལྟས་པ་ཡིན་ན། ང་ཚོ་ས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 ོ་གི་ནང་མི་ནང་ལ་ཡིན་ནའི་རེད། རྒྱ་ནག་གུང་ཁྲན་གྱིས་བོད་དྲག་པོའི་བཙན་གནོན་བྱས་པའི་རྒྱུ་མཚན་བཏང་ནས། ང་ཚོ་ནང་མི་སོ་སོ་གི་ཕ་ཡུལ་ལུང་པ་ལ་སྐྱོན་ཆ་ག་ཚོད་བྱུང་ཡོད་མེད་དེ་ང་རང་ཚོ་ཚང་མས་མཁྱེན་གསལ་རེད། དེ་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལ་ཕེབས་ཏེ་ཆབ་སྲིད་ཀྱི་གནད་དོན་ཅིག་སྒང་ལ་ཕེབས་བསྡད་ཡོད་རེད། ད་ལྟ་བོད་ནང་ལ་རང་ལུས་མེར་སྲེག་སོ་སོ་གི་རྩ་བ་ཆེ་ཤོས་སོ་སོའི་སྲོག་དེ་ཡང་རྗེས་ཆད་མེད་ལ་ཕུལ་བྱས་ནས་བོད་རྩ་དོན་དང་མི་རིགས་ཐོག་ལ་བྱེད་དགོས་ཡ་རྒྱུ་མཚན་དེ་ག་ཚང་མ་ག་པར་ཐུག་གི་ཡོད་རེད། ཆབ་སྲིད་ལ་ཐུག་འདུག་དེ་ཡིན་ཙང་ལས་འགན་གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་གོམ་པ་ཞིག་སྤོ་དགོས་འདུག་ཆབ་སྲིད་ཀྱི་ཐོག་ནས་ད་ལྟ་བར་དུ་ཡང་གནང་དང་གནང་བཞིན་པ་རེད་ལ། ཡིན་ནའི་ད་ལྟ་ཡང་འཛམ་བུ་གླིང་ནང་ལ་འགྱུར་འགྲོས་ཆེན་པོ་ཅིག་གི་དུས་ཚོད་ཅིག་བྱུང་སོང་བ། ང་རང་ཚོ་ཚང་མས་མཐོང་བསྡད་ཡོད་དེ་རེད། ལོ་རྒྱུས་ནང་ལ་ཕར་རྒྱབ་རྟེན་བྱས་ནས་གཟིགས་པ་ཡིན་ནའི་གི། ད་ལྟ་གི་རྒྱལ་སྤྱིའི་ནང་ལ་གནས་སྟངས་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་དམག་ཆེན་གཉིས་པའི་གི་རྗེས་སུ། འཛམ་བུ་གླིང་ནང་ལ་ཅིག་ཆབ་སྲིད་ཀྱི་གྲོགས་པོ་ཟེར་ནས་མི་འདུག་ནུས་པ་མཉམ་རུབ་སྤུངས་མཁན་དང་ཨ་ནི་ཕྱོགས་བྱེད་མཁན་དང་རྒྱལ་ཁབ་ག་གི་ག་གི་ད་ཅིག་ཕར་ཡོང་མཁན་ཚུར་ཡོང་མཁན་ད་ཉི་མ་ཡིན་ན། མཚམས་མཚམས་ལ་ཨ་རི་དང་ཨ་རི་གི་ཤོག་ཐོག་ཨུ་རུ་སུ་དང་ཨུ་རུ་སུ་གི་ཤོག་ཐོག་ཟེར་ནི་ད་བར་སྐབས་ཅིག་ནང་ནས་ད་ཅིག་ད་ལྟ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ད་རེས་ད་ལྟ་ནད་ཡམས་འདིའི་གི་དུས་ཚོད་ཅིག་ད་ཡིན་རྒྱུ་བློ་ཕམ་པོ་རེད། ནད་ཡམས་འདི་འདྲ་ཅིག་གི་རྐྱེན་བྱས་ནས་ཆགས་ཀྱི་ཡོད་པ་དང་མི་མང་པོ་ཞེ་པོ་ཅིག་ལ་ད་ཅིག་དཔལ་འབྱོར་གྱི་ཐོ་ཕོག་སྲོག་གི་ཐོ་ཕོག་ད་ལྟ་ཡིན་ནའི་རེད། མྱོང་དང་མྱོང་བཞིན་པའི་གནས་སྟངས་ཅིག་ཡོད་པ་དང་ཡིན་ནའི་རྒྱུ་མཚན་འདི་འདྲའི་ཅིག་གི་ཐོག་ནས་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་འཛམ་བུ་གླིང་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་ད་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འདི་འདྲ་ཅིག་འགྲོ་བའི་སྐབས་དེ་ལ། ང་ཚོ་འདི་ནང་ལ་འཛུལ་གྱི་མེད། འདི་མཉམ་དུ་ལ་ང་ཚོ་ཕར་གྱི་ཡོད་མ་རེད་མ་གཏོགས་ང་ཚོ་བསྡད་དགོས་རེད་ཟེར་ནས་ཡང་སྒོམ་མཁན་ཁ་ཤས་དེ་འདྲ་ཡོང་མ་སྲིད་པ་དེ་ཡོད་མ་རེད། ངས་ནི་ང་རང་འདྲ་བྱས་ན་ག་རེ་བསམ་གྱི་ཡོད་ལབ་ན། ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཅིག་ཕྱིན་པ་ཡིན་ན། དེའི་ནང་ལ་ང་རང་ཚོ་ལ་འདོད་པ་ཡོད་རུང་མེད་རུང་ང་ཚོ་གི་གནས་སྟངས་ཡིན་ནའི་རེད། ཏན་ཏན་རང་དེ་གི་བཟང་སྤྱོད་ཐོག་ནས་ཡིན་ནའི་རེད། འོ་ད་དེ་མིན་གྱི་ཨ་ནི་ཁྱད་པར་ཅིག་ཡིན་ནའི་རེད། ཏན་ཏན་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་བཟང་སྤྱོད་ཀྱི་ཐོག་ནས་འགྱུར་བ་ཅིག་བཏང་དགོས་བྱུང་བ་ཡིན་ནའི་གི་ད་ལས་གོ་སྐབས་ཅིག་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་སྟངས་དེ་འདི་འདྲ་ཡིན། ད་ངས་ད་ལྟ་བསྡུས་བསྡུས་བྱས་ནས་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་བ་ནང་བཞིན། དཔེར་ན་ང་ཚོའི་ཐོག་ནས་ད་བྱས་པ་ཡིན་ན་བྱེད་ཡ་ག་རེ་ཡོད་རེད། གོམ་པ་སྤོ་བ་ཡིན་ན་སྤོ་སྟངས་ག་འདྲ་རེད་ཟེར་ཡ་དེ་ད་དྲི་བ་ཆེ་ཤོས་དེ་རེད་བསམ་གྱི་འདུག་ངའི་ཐོག་ནས་གསལ་པོ་ཅིག་ཞུ་ཡ་ལ་དང་པོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་ལྟ་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཟེར་ན་མི་འདུག་ད་དབུ་མའི་ལམ་གྱི་ཐབས་ལམ་གྱི་སྲིད་བྱུས་དེ་མ་གཏོགས་ང་ཚོ་ད་ལྟ་ཅིག་གི་གཞུང་གི་གནས་བབ་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་ལས་དྲག་ག་ཅིག་ང་ཚོ་འགྲོ་ས་ཡོད་པ་ཅིག་ངས་མཐོང་གི་མི་འདུག་དབུ་མའི་ལམ་གྱི་ཐབས་ལམ་དེ། ད་ཡིན་ནའི་དབུ་མའི་ལམ་གྱི་ཐབས་ལམ་དེའི་ཐོག་ནས་ང་ཚོ་འགྲོ་བའི་སྐབས་ལ། ཐབས་ལམ་དེའི་ཐོག་ལ་ད་ང་ཚོ་གི་སྤྱི་ཚོགས་ནང་ལ་འགྲེལ་བརྗོད་མཚམས་མཚམས་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནང་བཞིན་མཚམས་མཚམས་ལ་དབུ་མ་དང་རང་བཙན་གྱི་བར་ལ་བཀའ་མོལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡོང་དགོས་ཡ་ཡོད་པ་ཅིག་ཨེ་ཡོད་ན་བསམ་བསམ་མཚམས་མཚམས་ལ་ངས་དྲན་གྱི་ཡོད། གང་ཡིན་ཟེར་ན། ཧ་ལམ་མཚམས་མཚམས་ལ་སྐད་ཆ་བཤད་སྟངས་ལ་གཅིག་ཕ་གི་ནས་གཅིག་སྤྲད་ཀྱི་ཡོད་པ་ནང་བཞིན་ད་ང་ཚོའི་ལག་པ་འདྲ་བོ་ཅིག་བརྐྱངས་བྱས་ནས་ནི་སུ་མང་ང་འདུག་སུ་སྡུག་ག་ཉུང་ང་འདུག་ལབ་མཁན་བཟོ་འདྲ་ཅིག་མཚམས་མཚམས་ལ་དེ་འདྲའི་གི་ཐོག་ནས་གི་འགྲོ་བསྡད་ཀྱི་འདུག་ད་དེ་གས་དེ་ད་ངས་མི་དགོས་ཡ་རང་རེད་བསམ་གྱི་ཡོད། ད་དེ་སྒང་ལ་ཞེ་དྲག་འགྲོ་མི་དགོས་བྱས་ནས་ད་གང་ལྟར་ངས་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ། དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གིས་གསལ་པོ་ཞེ་པོ་ཅིག་ཐེངས་མང་པོ་བཀའ་གནང་བཞག་རྒྱུ་དེ་ག་རེ་རེད་འདུག་ཟེར་ན། དབུ་མའི་ལམ་གྱི་ཐབས་ལམ་ཟེར་ཡ་དེ། འཚེ་མེད་ཞི་བའི་ཐོག་ནས་བོད་ཀྱི་བདེན་མཐའ་སེལ་ཐབས་བྱེད་ཡ་གི་གཅིག་གཉིས་ད་ནི་རང་བཙན་མེད་པ། རྩོད་ཀྱི་མེད་པ། དེ་ནང་བཞིན་ད་ལྟ་རྒྱ་ནག་གི་དྲག་གནོན་དེ་མེད་པ་དེ་གཉིས་གཉིས་ཀྱི་བར་ལ་རང་སྲིད་རང་སྐྱོང་གི་གནས་བབ། དེ་ཡང་གཉིས་སྨན་གྱི་ཐོག་ནས་གཉིས་ཀ་ལ་ཕན་པ་ཅིག་གི་ཐོག་ནས་ཡོང་དགོས་ཡ་ཅིག་ལ་བཀའ་གནང་གི་ཡོད་རེད། ད་དབུ་མའི་ལམ་དེ་ད་ག་རང་ཅིག་ལ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ད་དེ་གི་སྒྲུབ་ཐབས་བྱེད་ཡ་ལ་ད་ང་དབུ་མའི་ལམ་ཡིན་ཟེར་ནས་གཅིག་པོས་ཕན་གྱི་ཡོད་མ་རེད། ད་ང་ཚོ་འདས་པའི་གི་ང་རང་ཚོ་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ནའི་རེད། སྤྱིར་འཛམ་བུ་གླིང་ནང་ལ་ཡིན་ནའི་རེད། གྲོས་མོལ་གྱི་ཐོག་ནས་ཆབ་སྲིད་ཐབས་ལམ་གྱི་ལམ་ཁ་རང་བཞག་པ་དེ་གའི་དེ་ཐོག་ལ་བལྟས་པ་ཡིན་ནའི་རེད། མ་འགྲིག་པ་གི་ཐབས་ལམ་བྱུང་མེད་རྒྱུ་དེ་ཚོ་ལ་བལྟས་པ་ཡིན་ནའི་གི་མངོན་གསལ་དོད་པོ་ཐོག་ནས་གསལ་པོ་གཅིག་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། གྲོས་མོལ་ཟེར་ཡ་དེ། གཉིས་སྨན་ཟེར་ཡ་དེ། ག་དུས་ཡོང་གི་འདུག་ཞུ་ན། ཕན་ཚུན་གཉིས་ཀ་གི་ཐོག་ནས། ད་ང་ཚོ་ད་ལྟ་འདི་ནང་ལ་ཡིན་པ་ཡིན་ན་རྒྱ་གཞུང་གི་ཐོག་ནས། ང་རང་ཚོ་གི་འདུན་པ་ཡོད་པ་ནང་བཞིན་རྒྱ་གཞུང་གི་ཐོག་ནས་ཡིན་ནའི་རེད། གྲོས་མོལ་གྱི་ཐོག་ནས་ཐབས་ལམ་ཅིག་འཚོལ་གྱི་ཡིན་བསམ་པ་གི་ཐག་གཅོད་ཅིག་དགོས་ཀྱི་ཡོད་པ་དེ། ཀུན་སློང་ཅིག་དགོས་ཀྱི་ཡོད་པ་ཅིག་ནུས་པ་ཅིག་བསྟན་ཡག་གི་དགོངས་པ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡང་ཕྱོགས་གཉིས་ཀ་ལ། ཕྱོགས་གཅིག་ནས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་གི་ཐོག་ནས་ཡིན་པ་ཡིན་ནའི་གི། ཕར་ཕྱོགས་ནས་དུས་ཚོད་སྐྱེལ་ཡ་རང་དང་མགོ་སྐོར་བཏང་ཡ་བཟོ་འདྲ་ཅིག་ཡིན་པ་གཅིག་པོ་ཆགས་པ་ཡིན་ན། ཨ་ནི། དེའི་ཐོག་ནས་དོན་སོན་གྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་ཚུལ་ནི་དྲན་གྱི་ཡོད། དཔེར་ན། ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ། སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས། གྲོས་མོལ་ལས་དོན་གྱི་ཐོག་ནས་རྒྱ་བོད་འབྲེལ་ལམ་གྲོས་མོལ་ལས་དོན་གྱི་ཐོག་ནས་དགོངས་ཞུ་གནང་པའི་སྐབས་དེ་ལ་གསལ་བསྒྲགས་སྤེལ་གནང་ཡོད་རེད། གསལ་བསྒྲགས་དེ་ནང་ལ་གསལ་པོ་ཞེ་དྲག་ཅིག་ག་རེ་བཀའ་གནང་སོང་ཞུས་པ་ཡིན་ན། འདི་ཡའི་གསལ་བསྒྲགས་དེ་ཅིག་ཁོ་རང་ཚོ་འདི་གི་གང་དྲན་དྲན་ལ་ཅིག་གལ་མ་རེད། བཀའ་བསྡུར་དང་རིམ་པ་མང་པོ་ཅིག་གི་ཐོག་ནས་གསལ་བསྒྲགས་གནང་བཞག་རྒྱུ་ཅིག་ཡིན་པ་དེ་ཡང་གསལ་པོ་ཞེ་དྲག་དེ་སྐབས་དེ་ལ་ཐོན་པ་རེད། གང་ཅི་ད་ལྟའི་གི་སྐབས་ལ་རྒྱ་མི་གི་ཐོག་ནས་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་གྲོས་མོལ་གྱི་ཐོག་ནས་ཐབས་ལམ་ཅིག་སྒང་ལ་འགྲོ་ཡག་གི་བསམ་བློ་ཡོད་པ་ཅིག་ཐོན་གྱི་མི་འདུག་ཁོ་རང་ཚོ་གཉིས་ཀྱི་ཐོག་ནས་འབད་བརྩོན་བྱས་པ་ཡིན། དེ་མ་ཟད་ད་ང་ཚོ་ཡིག་ཐོག་ནས་ས་གནས་མི་རིགས་རང་སྐྱོང་གི་ཡིག་ཆ་ཡང་ཅིག་ཁོ་རང་ཚོ་ཕུལ་གནང་ཐུབ་པ་རེད། དེ་ཚོ་ཡག་པོ་ཞེ་དྲག་བྱུང་ཡོད་རེད། དེའི་རྗེས་སུ་ད་དུང་དེའི་གི་འགྲེལ་བརྗོད་ཡིག་ཆ་ཕུལ་བ་རེད། ད་གང་ལྟར་རྒྱ་མི་གི་ཐོག་ནས་ཨ་ནི་ཅིག་གྲོས་མོལ་གྱི་ཐོག་ནས་ད་ལྟ་ཅིག་ད་ལྟ་ད་ཁོ་རང་ཚོ་གཉིས་མུ་མཐུད་ནས་བསྡད་པ་ཡིན་ན་གི་དེའི་རྗེས་ནས་རྒྱ་མི་མཉམ་དུ་ལ་ད་ལྟ་སྐད་ཆ་བཤད་ནས་ང་ཚོ་ལམ་སང་ཅིག་ཡོང་ཡག་ཅིག་ང་ཚོ་མཐོང་གི་མི་འདུག་བྱས་ནས་དེ་འདྲས་ཅིག་ཁོ་རང་གཉིས་ཀྱིས་བཀའ་གནང་བ་རེད། གསལ་བསྒྲགས་གནང་བ་རེད། དེ་ཡིན་ཙང་དགོས་དོན་ཆེ་ཤོས་གཅིག་དེ་ག་རེ་རེད་འདུག་ཞུ་བ་ཡིན་ན། རྒྱ་མི་དང་ང་རང་ཚོ་ཕྱོགས་གཉིས་ཀ་གི་ཐོག་ནས་གྲོས་མོལ་བྱས་ན་མ་གཏོགས་ཐབས་ལམ་གཞན་གང་ཡང་མེད་པ་གི་གནས་སྟངས་ཅིག་དགོས་ཀྱི་མེད་འགྲོ། ད་དེ་འདྲས་ཅིག་མ་བྱུང་བ་ཡིན་ན་ཡང་། རྒྱ་ནག་གི་ཐོག་ནས་ཡིན་ནའི་ང་ཚོ་མཉམ་དུ་ལ་གྲོས་བྱས་ནས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་དབུ་མའི་ལམ་གྱི་ཐབས་ལམ་དེའི་ཐོག་ནས་ཨ་ནི་ལམ་ཁ་ཅིག་ཐོན་པ་ཡིན་ན་བཟང་ཤོས་ཡིན་པ་ཅིག་དང་། དེ་ཡང་གཉིས་ཀ་ལ་ཁེ་ཕན་ཡོད་པ་གི་ངེས་པ་ཅིག་རྙེད་དགོས་ཀྱི་འདུག་ལ། དེ་ནང་བཞིན་གྱི་གནས་སྟངས་ཅིག་ཡང་དགོས་ཀྱི་རེད། ངས་འདི་སྔོན་དེ་ནས་ཞུ་རྒྱུ་བྱུང་ལ། བོད་རྒྱ་འབྲེལ་མོལ་ཡོད་པའི་སྐབས་ལ། འབྲེལ་མོལ་འདི་མུ་མཐུད་གནས་ཐབས་ཀྱི་ཆེད་དུ་ལ་ཁོར་ཡུག་ཅིག་བསྐྲུན་གནང་བ་རེད་ལ། ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད། བོད་རྒྱ་གྲོས་མོལ་མེད་པའི་སྐབས་ལ། བོད་རྒྱ་གྲོས་མོལ་མེད་པའི་སྐབས་ལ། གྲོས་མོལ་ཡོང་ཐབས་ཀྱི་ཁོར་ཡུག་ཅིག་ང་ཚོས་ཀྱིས་བསྐྲུན་ཐབས་གནང་དགོས་ཡ་དེ་ངས་ཆབ་སྲིད་ཀྱི་ གལ་ཆེ་ཤོས་ནང་ནས་ཆེ་ཤོས་ད་ལྟ་གལ་ཏེ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་དགོས་ཡག་གི་ཆེད་དུ་ཡིན་པ་ཡིན་ནའི་རེད། འདི་ནང་བཞིན་གྱི་ཐབས་ལམ་ག་འདྲས་ཅིག་གི་འོག་ནས་ག་འདྲས་ཅིག་ཡིན་པ་ཡིན་ནའི་གི་འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན་རེད་ལ། གོ་སྐབས་ཅིག་རེད་ཤག་ང་རང་འདྲ་ཅིག་ཡིན་པ་ཡིན་ནའི་ག་རེ་དྲན་གྱི་ཡོད་རེད། ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱིས་ང་རང་ཚོ་ལ་བོད་དོན་ཐོག་ལ་ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་གནང་བ་དེ་ལ་རྗེས་སུ་ཡི་རང་དང་། འདི་ནང་བཞིན་ 50 གྲངས་དང་60ནང་ལ་དྲག་པོའི་གི་ཐོག་ལ་དྲག་པོའི་གི་ཐོག་ནས་ང་ཚོ་གདོང་ལེན་བྱེད་པའི་སྐབས་ལ་ཡིན་ནའི་ང་རང་ཚོ་ལ་ད་ཕྱག་རོགས་གནང་བ་རེད། སྤྱིར་ང་རང་ཚོ་ཚང་མས་ཀྱི་ཤེས་བསྡད་ཡ་དེ་རེད། མཁྱེན་བསྡད་ཡ་དེ་རེད། རྒྱལ་ཁབ་སུ་འདྲ་ཅིག་གིས་རྒྱལ་ཁབ་གཞན་ཅིག་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་གཙོ་ཆེ་ཤོས་དེ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་དང་རང་གི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གོམ་པ་སྤོ་ཕྱོགས་གཅིག་སྒང་ནས་གནང་གི་ཡོད་རེད། དེ་ཁོ་རང་བཞིན་རེད་ལ་ཁོ་མ་འགྲིག་པ་ཡི་གང་ཡང་མི་འདུག་ལ། ཡིན་ན་ཡང་ད་གང་ཅི་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། ཨ་རི་ཡིན་ནའི་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། ཞེ་དྲག་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཡུ་རོབ་ཀྱི་ནང་ནས་ཡིན་ནའི་རེད། འོ་དེ་འདྲའི་གི་ད་ཅིག་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ཐོག་ནས་ང་ཚོ་རྒྱབ་སྐྱོར་ཡག་པོ་ཞེ་དྲག་ཐོབ་ཀྱི་ཡོད་རེད། ཡིན་ན་ཡང་བོད་དོན་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་རྒྱ་མི་གི་ཡིན་ནའི་རྒྱ་ཕྱོགས་ཀྱི་ཐོག་ནས་ཡིན་ནའི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ང་ཚོ་ཅིག་ཐབས་ལམ་ཡོང་ཡག་གི་ཆེད་དུ་ལ། རྒྱ་གར་གཞུང་གིས་བོད་དོན་ཐོག་ལ་སྲིད་བྱུས་འཛིན་སྟངས་གནང་ཕྱོགས་དེ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ད་ཁོ་འགྲེལ་བརྗོད་ངས་ཞུ་དགོས་འདོད་མི་འདུག་ད་གལ་ཏེ་དྲི་བ་སླེབས་ན་ངས་ཞུ་ཆོག་གང་ཅི་ད་རྒྱ་གར་གྱི་ལངས་ཕྱོགས་ཅིག་ཟིན་པ་ཡིན་ན། དཔེར་ན་ཆ་བཞག་ན་རྒྱ་ནག་རྒྱ་དང་བོད་ཐ་དད་ཡིན་པ། བོད་དེ་རྒྱ་མི་གི་བཙན་འོག་ནང་ད་ལྟ་ལྷུང་བསྡད་ཡོད་པ་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་བདེན་པ་གི་གནས་ཚུལ་ཅིག་རེད་བ། དེ་འདྲས་ཀྱི་ད་ཅིག་སྲིད་བྱུས་ཅིག་གི་ཐོག་ནས་དགོངས་པ་བཞེས་ཡིན་ན་ཏན་ཏན་རང་ཨ་ནི་ཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་གནས་ས་དེ་ཡང་རྒྱ་གར་ཆགས་བསྡད་ཡོད་རེད་ལ། དེ་ནང་བཞིན་ལོ་རྒྱུས་ཀྱི་ཐོག་ནས་ཕར་བལྟས་པ་ཡིན་ནའི་གི་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་ཕྱི་སྲིད་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེ་ཤོས་དེ་དེའི་སྐབས་དབྱིན་ཇི་གིས་ཟིན་པའི་གི་རྒྱ་གར་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་ཚོ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ནས་མ་འོངས་དོན་དག་ལ་ཡིན་ནའི་རྒྱ་གར་གལ་ཆེན་པོ་ཡིན་པ། ལྷག་པར་དུ་རྒྱ་གར་རྒྱལ་ཁབ་ཁོ་རང་ཚོ་གི་དོན་དག་ལ་ཡིན་ནའི་གི་བོད་ཀྱི་གནད་དོན་འདི་གཙང་མ་ཅིག་མ་བྱུང་བར་དུ་ལ་རྒྱ་ནག་དང་རྒྱ་གར་གྱི་བར་གྱི་རྙོག་གླེང་འདི་རྫོགས་ཡ་མེད་པ་རེད། ད་འདི་ད་ལྟ་བར་དུ་ལོ་60འགྲོ་གི་ཡོད་རེད། དེའི་ཐོག་ལ་ད་དེང་སང་ང་ཚོ་དགོས་ཀྱི་མི་འདུག་ལ། རྒྱ་གར་རང་གི་མཁས་དབང་མང་པོ་ཅིག་དང་རྒྱ་གར་གྱི་ཆབ་སྲིད་དཔོན་རིགས་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟའི་གི་དུས་ཚོད་ལ་ཆབ་སྲིད་ཀྱི་གོ་སྐབས་ཅིག་རེད་ཤག་ཞུ་ཡ་དེ་རེད། གོ་སྐབས་ག་འདྲ་རེད་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་གྱི་གནས་སྟངས་འདི་ལ་གཞིགས་པའི་ཐོག་ནས་རྒྱ་གར་གྱིས་ཐག་གཅོད་ཅིག་གནང་དགོས་ཡ་ཆགས་བསྡད་ཀྱི་ཡོད་པ་ཅིག་མཐོང་གི་འདུག་མེད་ན་ནི་རྒྱ་གར་གྱི་ཐོག་ནས་ཁྲག་དངོས་གནས་དྲང་གནས་ཁྲག་བྱས་བྱས་ནས་ཨ་ནི་རྒྱ་གར་ལ་གདོང་ལེན་བྱས་རྗེས་ཨ་ནི་སོ་སོའི་གི་སྲུང་སྐྱོབ་ས་མཚམས་དེ་སྲུང་སྐྱོབ་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་བྱས་པ་ཡིན་ན་བོད་དེ་མེད་དུ་མི་རུང་བ་ཅིག་རྒྱ་གར་ཆགས་ཀྱི་འདུག་བསམ་གྱི་འདུག་ད་ཡིན་ན་ཡང་ཆབ་སྲིད་ཟེར་མཁན་དེ་ཁྱད་མཚར་ཡོད་རེད་བ་ལ། བྱས་བྱས་ནས་གལ་ཏེ་ང་ཚོ་གི་ནུས་པ་མ་ཐོན་པ་ཡིན་ནའི། ཨ་ནི་ཡང་ད་ལྟ་རྒྱ་གར་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་ ད་ག་འདྲས་ཡིན་པ་ཡིན་ནའི་ད་ཅིག་འཛམ་བུ་གླིང་ནང་བལྟས་པ་ཡིན་ནའི་དེ་འདྲས་མང་པོ་ཡོད་རེད། ད་ལྟ་ཁོང་ཚོ་གཉིས་འཛིང་ས་རེད་འཛིང་ས་རེད་ཨ་ཟེར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ལ། ཨ་ནི་སང་ཉིན་ཕ་གིར་ལག་པ་བཏང་བྱས་ནས་ཨ་ནི་དེ་འདྲའི་གི་གནས་སྟངས་ཆགས་ཡ་དེ་འདྲས་མ་སྲིད་པ་གང་ཡང་མ་རེད། གང་ལྟར་ང་ཚོའི་གི་ཐོག་ནས་གོ་སྐབས་དང་འགྱུར་འགྲོས་དེ་འདྲས་ཅིག་འགྲོ་གི་ཡོད་པའི་གི་སྐབས་ལ་ང་རང་ཚོ་གི་ཐོག་ནས་ལྷག་པར་དུ་རྒྱ་གར་མི་མང་ནང་ལ་ཡིན་པ་ཡིན་ན་བོད་དོན་ཐོག་ལ་ང་རང་ཚོ་ཚང་མས་གི་གཟིགས་པ་བསྡད་རྒྱུ་དེ་རེད་ལ། རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ། དེ་ཡང་ད་ལྟའི་གི་གཞུང་འཛིན་ཚོགས་པ་བཟོ་འདྲ་ཅིག་ཡིན་པ་ཡིན་ནའི་གི། ད་ལྟའི་གི་གཞུང་འཛིན་ཚོགས་པ་དེ་གཤོང་རྒྱ་ཚོགས་པ་ཡིན་པའི་སྐབས་ལ། ད་རྒྱ་གར་གཞུང་གིས་ལྷག་པར་དུ་ཁོ་རང་ཚོ་གི་ད་ཅིག་ཀོང་རེས་པར་ཊི་ཟེར་ནས་ཁོ་རང་ཚོས་བཤད་ཀྱི་ཡོད་རེད་བ། ངས་འདི་ངས་བཤད་ཀྱི་ཡོད་མ་རེད། ད་ངས་ཁོ་རང་ཚོ་གིས་གསུང་གི་ཡོད་པ་དེ་ངས་ཡོངས་བཤད་བྱེད་ཀྱི་ཡོད་རེད། ཁོང་ཚོ་གི་ཐོག་ནས། དེ་ཡིན་ཙང་ཨ་ནི་ད་ལྟ་གཞུང་འཛིན་ཚོགས་པ་དེ་གི་ཐོག་ནས་ཨ་ནི་ཀོང་རེས་ཚོགས་པ་གི་ཐོག་ནས་རེད། ལྷག་པར་དུ་དེའི་སྐབས་ཀྱི་སྲིད་བློན་གྱི་ཐོག་ནས་ཨ་ནི་རྦད་དེ་ཁོ་རང་བོད་ལ་འཛིན་པའི་གི་སྲིད་བྱུས་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ད་ལྟ་ང་ཚོ་དེ་ཡོང་བསྡད་ཚང་མ་དེའི་རྐྱེན་གྱིས་རེད་ཅེས་ནི་གསུང་བསྡད་ཀྱི་ཡོད་རེད་ལ། དེ་སྔོན་ལ་ད་དུང་གཤོང་རྒྱ་ཚོགས་པ་ཡིན་པའི་སྐབས་དེ་ལ་ཤུགས་ཆེན་པོ་ཞེ་དྲག་བཀའ་གནང་བསྡད་ཀྱི་ཡོད་རེད། ད་ལྟ་ངས་བལྟས་པའི་སྐབས་དེ་ལ་ད་ལྟའི་གི་གཞུང་རྒྱ་གར་གཞུང་དེ་གི་ཐོག་ནས་དོན་གནད་གལ་ཆེན་མང་པོ་ཅིག་ཁོ་རང་ཚོ་ཚོགས་པ་གི་ལྟ་གྲུབ་ནང་ལ་ཡོད་ངེས། ཅིག་ལོ་20་སྔོན་ལ་བསམ་བློ་བཏང་པ་ཡིན་ན་ད་འདི་ཁོ་རང་ཚོ་གི་ད་ལྟ་གྲུབ་ནང་ལ་ཡོད་རེད་དེ། ཡིན་ནའི་སྒྲུབ་རྒྱུ་ཁག་པོ་མེད་འགྲོ་བསམ་ཡ་དེ་འདྲའི་གི་གནད་དོན་ཁག་ཁ་ཤས་ལ་ཡིན་ནའི་རེད། ད་ལྟའི་གཞུང་གི་ཐོག་ནས་གོམ་པ་ཆེན་པོ་ཞེ་པོ་དེ་འདྲ་དང་འགྱུར་བ་ཆེན་པོ་ཞེ་པོ་དེ་འདྲ་བཏང་གནང་སོང་། དེ་ཡིན་ཙང་ང་ཚོ་ཡིན་ནའི་རེད། ཏན་ཏན་རང་རེ་བ་བྱེད་ས་གི་གཞི་ཅིག་འདུག་བསམ་བསམ་འདྲ་བོ་ཅིག་མཐོང་གི་འདུག་ངས་དུས་རྒྱུན་དུ་ནས་ཞུ་གི་ཡོད། ང་ཚོ་ལ་བཀའ་དྲིན་ཆེ་དགོས་ན་རྒྱ་གར་གཞུང་ལས་བཀའ་དྲིན་ཆེ་ཅིག་མེད། གཞན་དག་ཕར་བཞག་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ད་བཙན་བྱོལ་བོད་མི་མང་དག་ཅིག་དང་པོ་ཨ་ནི་སྐྱབས་བཅོལ་བྱས་བྱས་ནས་དེ་ཡང་ཆབ་སྲིད་ཀྱི་སྐྱབས་བཅོལ་བ་བྱས་ནས་ཡོང་ས་དེ་དང་པོ་འཛུལ་ས་སྒོ་འདྲ་བོ་དེ་རྒྱ་གར་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ད་འཛམ་བུ་གླིང་ཡུལ་གྲུ་ཁག་མང་པོ་ཅིག་ལ་ཡོད་རེད་དེ། ད་དེའི་ཐོག་ནས་བཀའ་དྲིན་ཆེན་པོ་ཞིག་ད་ཡིན་པ་དང་། དེ་ནས་ག་རེ་ཡིན་ཟེར་ནས་མེད་ནས་ང་རང་ཚོ་བོད་པའི་གི་ང་རང་ཚོ་སྒྲིག་འཛུགས་ཅིག་རེད་བ་ལ་མིང་ག་རེ་ཡིན་མེད་ལ་བཏགས་ཡོད་མེད་ལ་མ་ལྟོས་པའི་ང་རང་ཚོ་བོད་པའི་གི་ཐོག་ནས་ང་རང་ཚོ་གཞུང་ཅིག་ཡིན་པ་ཅིག་ལ་ང་རང་ཚོ་གི་གཟིགས་སྟངས་དེ་གི་ཆགས་ཡ་ཡོད་རེད། དེ་ནས་བོད་མི་སྒྲིག་འཛུགས་དེ་ཡང་གནས་ས་དེ་ད་ལྟ་རྒྱ་གར་ཆགས་ཀྱི་ཡོད་རེད། ད་དེ་འདྲའི་མང་པོ་ཅིག་ལ་བལྟས་བྱས་ནས་དེ་ནས་ད་ཅིག་ད་ལྟ་བར་དུ་ལ་རྒྱ་གར་གཞུང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལྷན་ཨ་ནི་ང་ཚོ་ཤེས་ཡོན་གྱི་ཐོག་ནས་ང་ཚོ་སློབ་གྲྭ་ཁག་རེད། གཞིས་ཆགས་ཁག་རེད། ད་དེ་འདྲའི་ཆ་ཚང་བལྟས་པས་ན་ང་ཚོ་ད་ཁོང་རྣམ་པ་ལས་བཀའ་དྲིན་ཆེ་ཅིག་ང་ཚོ་མ་བྱུང་རེད། ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་དུས་རྒྱུན་དུ་ནས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ཏོག་ཙམ་ཅིག་ག་ལབ་དགོས་རེད། ཏོག་ཙམ་གཟབ་གཟབ་འདྲ་བོ་ཅིག་བྱས་ནས་རེད་བ། ད་ལྟ་ཡིན་ནའི་རྒྱ་མི་ལ་ཏོག་ཙམ་རེ་བ་རེ་ཅིག་བྱེད་ཀྱི་ཡོད་པ་བཟོ་འདྲ་བྱས་ནས་ཨ་ནི་གཟབ་གཟབ་ཞེ་པོ་ཅིག་གནང་བྱས་ནས་ཐ་ན་ད་ལྟ་བར་དུ་ལ་ད་ཅིག་རྒྱ་གར་གྲོས་ཚོགས་ནང་ལ་ཡིན་ནའི་གི་ང་ཚོ་རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་ཡོད་རེད། ང་རང་འདྲ་ཅིག་ཡིན་ནའི་སྤྱི་འཐུས་འགན་འཁྱེར་བའི་སྐབས་ལ་ཨ་ནི་ཅིག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་སྐབས་དེ་ང་ཚོ་བཀའ་གནང་རྗེས་ཨ་ནི་སྐུ་ངོ་ཀརྨ་ཆོས་འཕེལ་ལགས་ང་གཉིས་རེད། དེ་ནང་བཞིན་སྐུ་ངོ་པད་མ་འབྱུང་གནས་ང་གཉིས་སྐབས་ལ་རེད། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡང་ལོ་མང་པོ་རྗེས་ལ་སླར་གསོ་བྱེད་ཐུབ་པ་བྱུང་རེད། དེ་ཡིན་ཙང་རྒྱ་གར་གྱི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ལོ་60་ལྷག་ཙམ་རིང་འདིའི་ནང་ལ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་གཅིག་ད་ལྟ་བར་དུ་འཇོག་ཐུབ་ཡོད་མ་རེད། གཞན་དག་ཕར་བཞག་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་གྲོས་ཆོད་དེ་འདྲ་ཅིག་གི་གང་ཅི་རྒྱ་གར་གྱི་ཐོག་ནས་ད་ལྟ་བར་དུ་དེ་འདྲ་བྱུང་ཡོད་མ་རེད། ཡིན་ནའི་ངས་ཀྱི་རེ་བ་བྱེད་ཡ་ལ་ད་ད་ལྟ་དུས་ལ་ཅིག་གོ་སྐབས་ཅིག་གནས་སྟངས་དེ་འདྲ་གི་འོག་ནས་ང་ཚོ་ལ་ཅིག་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་བཀའ་དྲིན་བརྟེན་ནས་རེད། དེ་ནང་བཞིན་གྱི་བདེན་པ་ཟེར་མཁན་དེ་ལ་ག་འདྲ་བྱས་ནས་གི་ཁོ་ལམ་ཅིག་འཐེན་ཡ་ཡོད་རེད། དེ་ཡིན་ཙང་ད་ང་ཚོ་དུས་ལ་བབས་ཤག་ཨ་བསམ་བསམ་འདྲ་བོ་ཅིག་ད་ ད་དེ་འདྲའི་གི་བརྒྱུད་སྤྲོད་བྱེད་དགོས་ཡ་ཅིག་ནང་ལ་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་ཅིག་འགན་འཁྱེར་དགོས་འདུག་ན། ངས་འཁྱེར་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ང་ལ་ད་ཡིད་ཆེས་འདྲ་ཅིག་དང་ཨ་ནི་རེ་བ་ཆེན་པོ་ཅིག་ཡོང་གི་འདུག་རེད་བ་ལ། འདི་ངས་ཁ་ཧམ་པ་བཤད་བཞག་པ་གང་མེད། ང་རང་ཚོ་ཚང་མ་ཅིག་སྒྲིག་འཛུགས་ཅིག་དང་ཨ་ནི་ཅིག་གོ་དོན་ཅིག་རེད་བ། འདི་འདྲའི་ཡིན་ཙང་ཨ་ནི་ང་ཚོ་བསམ་ཚུལ་དེ་ང་རང་ད་ཅིག་ཁྱེད་རང་ཚོ་ལ་དེ་རིང་དེ་ཅིག་ད་ནད་ཡམས་དེ་རྐྱེན་བྱས་ནས་ཁ་ཐུག་ཕར་བཅར་བྱས་ཐུག་ས་ནི་ཐུག་ས་ཞིག་རང་ནི་རག་ས་མ་རེད། ཨ་ནི་ད་ལྟ་བརྒྱུད་ལམ་འདིའི་ནང་ལ་ད་ཅིག་ཁྱེད་རྣམ་པ་མང་པོ་ཞེ་པོ་ཅིག་འདིའི་ནང་ལ་ཡོད་རེད་གསུང་གི་འདུག་ཨ་ནི་འདི་ཡིན་ཙང་ངས་ཞུ་ཡ་དེ་ད་ཅིག་དེ་རིང་འདིར་ཅིག་ཞུས་པ་ཡིན་ན་ཁྱེད་རྣམ་པ་འོ་ཡ་ད་ཅིག་དགོངས་པ་ཅིག་བཞེས་རོགས་བྱེད། ང་དེ་འདྲས་ཅིག་དྲན་གྱི་འདུག་དེ་འདྲས་ཅིག་ལམ་ཁ་མཐོང་གི་འདུག་དེ་ཡིན་ཙང་ངས་ཅིག་བཟོ་ཐུབ་ས་རེད་བསམ་ནས་ང་དཔེ་མ་སྲིད་ཀྱི་རེ་བ་ཆེན་པོ་ཅིག་ང་ལ་སྐྱེ་གི་འདུག་འོ་ད་དེ་དེ་འདྲས་ཅིག་ང་ལ་གང་ཅི་དཀའ་ལས་རྒྱབ་ཐུབ་ས་རེད། ནུས་པ་ཅིག་ག་རེ་ཡིན་ནའི་བྱེད་ཀྱི་ཡིན་བསམ་པ་ཅིག་ཡོང་གི་འདུག་ཨ་ནི་ཁྱེད་རྣམ་པ་ང་ལ་གོ་སྐབས་ཅིག་གནང་རོགས་བྱེད་ཟེར་ནས་ངས་ཀྱི་ད་དེ་འདྲས་ཅིག་དྲན་གྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ཅིག་དེ་འདྲའི་གི་གོ་སྐབས་ཅིག་གནང་རོགས་བྱས། ཨ་ནི་དེ་ནང་བཞིན་ད་ང་ལངས་དགོས་ཡག་གི་རྒྱུ་མཚན་གཞན་དག་ཅིག་དེ་ད་དེ་ཆབ་སྲིད་ཐོག་ནས་ངས་ད་ཅིག་གཙོ་ཆེ་ཤོས་ཅིག་ཞུས་པ་ཡིན། ད་དེ་ངས་རོབ་ཙམ་བྱས་ནས་ཞུས་པ་ཡིན། ད་ད་ལྟ་ཅིག་ཞིབ་ཚགས་པོ་བྱེད་མི་ཡིན་ན་ད་ཅིག་རྒྱལ་སྤྱིའི་སྤྱི་ཡོངས་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་དེ་ཚོ་ཚང་མ་ཐོག་ནས་འགྲོ་དགོས་འདུག་ད་གང་ཅི་འགྱུར་བ་བཏང་ས་འདྲ་བོ་དེ་གི་འགོ་བཙུགས་ས་འདྲ་བོ་དེ་དེ་འདྲ་ཞིག་རྒྱ་གར་ཆགས་ཀྱི་འདུག་བསམ་ས་འདྲ་བོ་ཅིག་ངས་མཐོང་རྗེས་ནི་ངས་འདི་ཞུ་གི་ཡོད། དེ་ཡིན། དེ་ནས་ད་ལྟ་གཞན་དག་ཅིག་དེ་ག་རེ་རེད་ཟེར་ན། རང་ཉིད་བུད་མེད་ཅིག་ཡིན་པ་བྱས། བོད་ཀྱི་བུད་མེད་ཅིག་རེད། ང་རང་ཚོ་དམངས་གཙོ་ནང་ལ་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཅིག་ཐོབ་ཐང་འདྲ་མཉམ་ཡོད་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ངས་ད་ལན་དེ་བཙན་བྱོལ་ནང་ལ་ང་རང་ཚོ་གི་སྒྲིག་འཛུགས་འདིའི་གི་ནང་ལ་བུད་མེད་ཅིག་ཡིན་པ་ཡིན་ནའི་ཅིག་ལངས་པ་ཡིན་ན་ལངས་ཆོག་ཡག་གི་ལམ་ཁ་ཅིག་ཡོད་པ། ལྷག་པར་དུ་མ་འོངས་པ་ལ་ཡིན་ནའི་རེད། གཞོན་པ་དེ་ཚོ་ལ་ཡིན་ནའི་རེད། ཅིག་ལམ་ཁ་ཅིག་བསྐྲུན་ཐུབ་ན། དེ་ཡང་འཛམ་བུ་གླིང་ནང་ལ་ཡིན་པ་ཡིན་ནའི་གི་དེང་སང་དོ་སྣང་ཅིག་བྱེད་ཀྱི་འདུག་ད། ངས་ལབ་ཀྱི་ཡོད། རྒྱ་མི་ལ་ཡིན་ནའི་བདག་ལེན་ཅིག་ཐེབས་ཀྱི་མེད་འགྲོ་བསམ་གྱི་ཡོད། གང་ཡིན་ཟེར་ན། ང་རང་ཚོ་སོ་སོའི་ལུང་པ་ནང་ལ་རྒྱ་མིས་ཁོ་རང་ཚོ་གི་གནས་སྟངས་ག་འདྲ་ཅིག་བཟོས་བཞག་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་ན་ཡང་། གནས་སྟངས་སྐྱོ་པོ་དེ་འདྲའི་ཅིག་གི་ཐོག་ལ་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཡིན་ནའི་གི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་འདི་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་དེ་གས་དེ་གི་མཉམ་རུབ་ཀྱི་ནུས་པ་ཐོག་ནས་ད་ང་རང་ཚོ་ད་ལྟ་བར་དུ་ལ་ལོ་མང་པོ་ཐོག་ནས་ག་ལེ་རྒྱབ་སྐྱོར་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། འདི་ཟེར་ནས་ད་སྒྲིག་འཛུགས་ཅིག་དམངས་གཙོ་གི་སྒྲིག་འཛུགས་ཅིག་འདིའི་ནང་ལ་གི་བོད་པ་བུ་ད་ཡིན་ད་ཡིན། ཕོ་ད་ཡིན་ད་ཡིན། མོ་ཡང་ཅིག་ལངས་ཡ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་སླེབས་ཀྱི་འདུག་བསམ་ནས་ང་རང་དེ་ཅིག་དྲན་བྱུང་། དེ་ཡང་ངས་དེ་ཡང་གསལ་པོ་ཞུ་དགོས་ཨ། བུད་མེད་ཡིན་ཙང་ང་ལ་ཐོབ་ཐང་དམིགས་བསལ་གནང་རོགས་བྱེད་ཟེར་ནས་ཡང་ངས་ཞུ་གི་མེད་དོ། སྲིད་སྐྱོང་གི་ཞབས་བཀྱག་ཟེར་ཡ་དེ་གང་ཅི་ངས་ག་རེ་ཞུ་དགོས་ཟེར་ན། ཕོ་ཡིན་ནའི་རེད། མོ་ཡིན་ནའི་རེད། འཇོན་ཐང་ཡོད་པ་ཡིན་ན། མི་མང་རྒྱབ་སྐྱོར་བྱེད་པ་ཡིན་ན་ལམ་ཁ་ཡོད་རེད་ཟེར་ཡ་དེ་ར་སྤྲོད་དགོས་ཀྱི་འདུག་དེ་ཡང་དེ་རིང་ང་དེ་བོད་ཀྱི་བུད་མེད་ཚང་མ་གི་སྐུ་ཚབ་བྱས་ནས་ང་ལངས་ཀྱི་ཡོད་ཟེར་ངས་ཞུ་གི་མེད་དོ། བུད་མེད་ཡིན་པ་རྒྱུ་མཚན་བརྟེན་ནས་ང་བླུག་རོགས་བྱེད་ཟེར་ནས་ངས་རྩ་བ་རང་ནས་ཞུ་གི་མེད། དེ་འགྲིག་ཡ་ཡོད་མ་རེད། ཡིན་ནའི་ངས་འབོད་སྐུལ་ཞུ་ཡ་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་གི་ད་ཅིག་དུས་རྒྱུན་དུ་ནས་འདྲ་མཉམ་ཡིན་པ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཕོ་དང་མོ་ལ་འཇོན་ཐང་འདྲ་མཉམ་ཡོད་པ་ཡིན་ན་གོ་སྐབས་འདྲ་མཉམ། ཁྱེད་རང་ཚོ་གི་ཐུགས་རྗེ་གཟིགས། སོ་སོའི་གི་སྲིད་སྐྱོང་གདམ་ག་བྱེད་པའི་སྐབས་དེ་ལ་ཨ་ནི་དགོངས་པ་ནང་ལ་ཐུགས་ལ་ད་ཕོ་མོ་འདྲ་མཉམ་ཡིན་པའི་གི་ངོ་བོ་ཅིག་གི་ཐོག་ནས་ཐག་གཅོད་གནང་རོགས་གནང་ཟེར་ནས་འདི་ང་ངེས་པར་དུ་ཞུ་ཡ་གཅིག་དང་། ཨ་འདི་ནང་བཞིན་གྱི་ང་རང་འདྲ་ཅིག་ཡིན་པ་ཡིན་ནའི་གི་ད་ལན་ང་ཅིག་མ་ལངས་ན་འགྲིག་གི་མི་འདུག་བསམ་ཡ་གཅིག་དེ་དེ་རེད། ད་ཅིག་ང་རང་ལོ་ཚད་ཀྱི་ཐོག་ནས་རེད། གནས་ལུགས་གནས་སྟངས་མང་པོ་ཅིག་གི་ཐོག་ནས་བུད་མེད་ཅིག་ལངས་དགོས་རེད། བུད་མེད་དགོས་རེད། དོན་དགོས་རེད། བུད་མེད་ནུས་སྟོབས་ལ་ནི་ངས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་སོ་སོ་སྒང་ལ་ཕབ་ད་ག་ལ་སོ་སོ་མ་ལངས་པ་ཡིན་ན་འགྲིག་གི་མི་འདུག་བསམ་གྱི་ནི་དེ་ཅིག་ཡིན། ཨ་ནི་ད་གིན་དེ་གོང་དུ་གསུངས་སོང་བ་ལ་ད་རེས་དེ་ང་རྟེན་འབྲེལ་གྱི་ཆ་ནས་ཀྱང་དཔེ་ཡག་པོ་བྱུང་བསམ་བྱུང་། སྐད་འཕྲིན་ལ་བཅར་བའི་སྐབས་ལ་སྐད་འཕྲིན་བཅར་ཡ་དང་པོ་དེ་ཡང་གཅིག་སྒྲིལ་ཟེར་ཡ་གི་མིང་ཅིག་ཡོད་རྒྱུ་གི་སྐད་འཕྲིན་ཚོགས་པ་དེ་འདྲ་ཅིག་ལ་བཅར། དེ་ཡང་དེ་གི་འགན་ཁུར་གཙོ་བོ་བཞེས་མཁན་གྱི་ནང་ལ་ཡིན་ནའི་ཨ་ནི་དངོས་གནས་བུད་མེད་གཉིས། ཚོགས་གཙོ་དཔལ་འཛོམས་ལགས་རེད། ཚོགས་གཞོན་བཟང་མོ་ལགས་རེད། རྣམ་པ་གཉིས་ལ་ཡིན་ནའི་ངས་བཀྲ་ཤིས་བདེ་ལེགས་ཟེར་ནས་མང་པོ་ཡོད། ད་གིན་ངོ་སྤྲོད་ཀྱི་ཐོག་ནས་ཚིག་ཇ་བཟང་པོ་དེ་འདྲ་གསུངས་གནང་སོང་ལ། ཡིན་དང་ཡིན། ང་ཚོ་བུད་མེད་ད་ཅིག་ད་འདི་ནང་ལ་བཤད་ནས་ག་འདྲ་ཡོད་འགྲོ་དང་། ཡིན་ནའི་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་ཞུ་དང་ཞུ། དེ་ཡིན་ཙང་ང་རང་ཐོག་ནས་ཀྱི་རྟེན་འབྲེལ་ཡག་པོ་ཞེ་དྲག་ཅིག་ཚོར་བྱུང་། ད་དེ་མིན་གྱི་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་གནད་དོན་ག་ལ་གང་འཚམ་ཅིག་ཡོད་རེད། འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ད་ང་ཚོ་གཙོ་བོ་དེ་རྒྱ་བལ་འབྲུག་གསུམ་དེ་ད་ལྟ་བར་དུ་ལ་འཛིན་སྐྱོང་ད་ཅིག་ང་ཚོ་ད་འཛིན་སྐྱོང་ཟེར་ན་མི་འདུག་ད་ང་རང་ཚོ་གཞུང་ཁོ་རང་སྲ་བརྟན་གྱི་ཐོག་ནས་བཤད་ཅིག་རེད། ད་དེ་ཚོ་བཤད་པ་ཡིན་ན་ད་གང་ཅིའི་ཁྲིམས་དང་སྒྲིག་གཞིའི་དགོངས་དོན་ལ་ང་ཚོ་ཕྱིན་པ་ཡིན་ན་རྙོག་དྲ་ཡོང་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཅིག་དྲན་གྱི་འདུག་ཨ་ནི་དེ་ནང་བཞིན་ང་ཚོ་ལས་བྱེད་ཡིན་ན་རེད། ལས་བྱེད་ཡག་པོ་ཞེ་དྲག་རེད། ཉམ་ཆུང་ཡོད་རེད། ལས་བྱེད་ཡག་པོ་རེད། དེ་ནང་བཞིན་ད་ཅིག་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གི་རྒྱ་གར་ལུང་པ་དེའི་ནང་ལ་ང་ཚོ་བོད་པ་གནས་ཡུལ་ས་གནས་མང་པོ་རེད། ས་གནས་རེ་རེ་གི་དཀའ་ངལ་མ་འདྲ་མང་པོ་ཡོད་རེད། དེ་ཚོ་ཐོག་ལ་ཁྱེད་རང་ཚོ་དྲི་བ་སླེབས་ཡོད་ན་ངས་ཞུ་གི་ཡིན། གང་ཅི་རྒྱ་གར་ནང་ལ་ཡིན་པ་ཡིན་ན་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གིས་བརྟེན་བྱས་ནས་ང་ཚོ་གནས་སྟངས་འདི་སྐྱབས་བཅོལ་བ་གཞན་ལས་དྲག་ག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དཀའ་ངལ་མེད་པ་མ་རེད། ཡིན་ནའི་ཡང་དྲག་ཆགས་བསྡད་ཡོད་རེད། འདིའི་ནང་ལ་ད་ཅིག་ངས་དེ་ག་ས་འཛིན་སྐྱོང་དང་རྒྱ་གར་ནང་ལ་ཡོད་རྒྱུ་མི་མང་གི་ཐོག་ནས་དཀའ་ངལ་ཡོད་རྒྱུ་དེ་གས་དེ་མང་དག་ཅིག་ཡོད་རེད་ལ། ད་ལྟ་བར་དུ་ཡིན་ནའི་རེད། ལོ་མང་རིང་ལ་རིམ་པ་རིམ་པ་བྱས་ནས་སེལ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ད་ལྟའི་གི་བཀའ་ཤག་གི་ཐོག་ནས་ཡིན་ནའི་རེད། དཀའ་ངལ་དཔེ་མ་སྲིད་ཀྱི་རླབས་ཆེན་གྱི་ལས་དོན་མང་པོ་ཅིག་གནང་ཐུབ་སོང་བསམ་པ་ཅིག་སོ་སོས་ཚོར་གྱི་ཡོད་ལ། དེ་ཡིན་ཙང་དེ་གས་དེ་མར་མཇུག་སྐྱོང་བྱེད་ཡ་དང་། ཨ་ནི་དེ་གའི་ཐོག་ལ་ང་ཚོ་དཀའ་ངལ་ཅིག་ཡོང་གི་རེད་བསམ་གྱི་མི་འདུག་ཚགས་ཚུད་ཡོང་ཐུབ་ཀྱི་རེད་ཟེར་ནས་ངས་ཀྱི་བརྒྱ་ཆ་100་ཞུ་ཐུབ་ས་རེད་ལ། ཨ་ནི་ལས་དོན་བྱེད་ཕྱོགས་དེ་ཚོ་ཐོག་ནས་ཀྱི་ང་རིམ་པ་རེ་རེ་བྱས་ནས་ཞུ་དགོས་ཡོད་ན་ཡང་དྲི་བ་སླེབས་ན་ངས་ཞུ་གི་ཡིན། ཨ་ནི་དེ་ནང་བཞིན་གྱི་ད་ཅིག་ནེ་པཱལ་བལ་ཡུལ་དང་འབྲུག་རེད། ད་བལ་ཡུལ་དང་འབྲུག་གི་ཐོག་ནས་དེའི་ཐོག་ལ་ངས་ཞིབ་ཚགས་པོ་བྱས་ནས་དེ་རིང་འདིར་མ་ཞུ་བའི་འབད་བརྩོན་བྱེད་ཀྱི་ཡིན། དྲི་བ་སླེབས་ནའི་ཞེ་དྲག་ཞེ་དྲག་ངས་ཀྱི་ཞུ་ཐུབ་ས་མ་རེད། གང་ཅི་བར་ལན་སྟེང་གསུམ་བྱས་ནས་ད་ཕ་གིའི་གནས་བབ་མང་པོ་ཅིག་ལ་བལྟས་ནས་གང་ལྟར་ངས་དེ་རིང་ཞུ་ཡ་གཅིག་ག་རེ་ཡིན་ཟེར་ན། བལ་ཡུལ་གྱི་ནང་བསྡད་མཁན་མི་མང་དེ་འདྲ་ཡོད་པ་ཡིན་ན། ངས་ཀྱི་ཐོག་ནས་གལ་ཏེ་སྲིད་སྐྱོང་བྱུང་བ་ཡིན་ན་ངས་བརྒྱ་ཆ་100་ང་རང་ལ་ཡང་ཡིད་ཆེས་ཤིག་ག་རེ་འདུག་ཟེར་ན། རྒྱ་གར་གྱི་སྐྱབས་བཅོལ་བ་བོད་མི་དེ་གས་དེ་ལ་ང་ཚོ་ལྟ་སྐྱོང་གི་སྲིད་བྱུས་ཅིག་གཏན་འབེབས་བྱུང་ཐུབ་ཡོད་རེད། ད་བལ་ཡུལ་ནང་ལ་སྲིད་བྱུས་གཏན་འབེབས་ཅིག་བྱུང་ཐུབ་མེད་ལ་བལྟས་བྱས་ནས། གང་ཅི་ད་ལྟ་ཡོད་བཞག་པའི་གི་དཀའ་ངལ་འདི་སེལ་ཐབས་ཐོག་ལ་བརྒྱ་ཆ་100་གི་ནུས་པ་ཆེན་པོ་ཅིག་བསྟན་དགོས་བསམ་ཡ་ཅིག་དང་། ཨ་ནི་ཏོག་ཙམ་ཅིག་འགྱུར་བ་བཏང་ཐུབ་ཀྱི་རེད་བསམ་པ་གི་ང་ལ་ཡིད་ཆེས་འདུག་དེ་ཡང་ཨ་ནི་ང་ཚོའི་གོ་ད་དེ་ཚོ་ཐོག་ལ་ད་ད་གིན་ཞུས་པ་ནང་བཞིན་རེད། ད་དེ་ཚོ་ལ་ཞིབ་ཚགས་པོ་བྱས་ནས་བཤད་པ་ཡིན་ན་ལས་ཀ་ལ་ཕན་ཐོགས་པ་ལས་མ་འོངས་པ་བྱེད་མ་ཐུབ་པ་ཆགས་ཀྱི་ཡོད་སྲིད་ཀྱི། ད་གང་ཅི་རྣམ་པ་ཚོ་ང་ཚོ་སུ་ཡིན་པ་ཡིན་ནའི་སེམས་ནང་ལ་ཡོད་བཞག་པ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འབྲུག་གི་ཐོག་ནས་དེ་འདྲ་འདྲ་ཅིག་རེད། དེ་ནས་ད་བོད་པ་མང་བ་ཅིག་དེ་དེང་སང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ལུང་པ་ཁག་ལ་ཡོད་རེད་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཁ་སང་ངས་གསར་འགོད་གསལ་བསྒྲགས་སྐབས་དེ་ལ་ཞུས་ཡོད་ལ། ཨ་ནི་ད་གལ་ཆེ་ཤོས་གཅིག་དེ་ད་ལྟ་བར་དུ་ལ་ཡིན་ན་དངོས་གནས་དྲང་གནས་ས་གནས་སོ་སོ་གི་ད་ཅིག་དོན་གཅོད་ཚོ་ཡིན་ནའི་རེད། ལྷག་པར་དུ་ཨ་ནི་དང་དུ་བླངས་བྱས་འགན་འཁྱེར་བྱས་ནས་བསྡད་མཁན་གྱི་སྤྱི་མཐུན་ཚོགས་པ་ཁག་གི་ཐོག་ནས་དངོས་གནས་ཐུགས་ཁུར་ཆེ་བཞེས་ཀྱིས་ཅིག་མང་ཆེ་ལ་ཕོགས་ཟེར་ནས་ཕོགས་ཡོད་མ་རེད། ཡིན་ན་ཡང་ཅིག་སྤྱི་པའི་གི་ལས་དོན་འདི་སོ་སོ་སྒེར་ལས་གལ་ཆེ་ཡ་བརྩིས་ནས་དུས་ཚོད་བཏང་བྱས་ནས་ཨ་ནི་ཅིག་སོ་སོའི་གཞུང་སོ་སོའི་གི་སྒྲིག་འཛུགས་འདི་ཨ་ནི་རྡ་རམ་ས་ལ་ལ་ཡོད་ཨ་བསམ་བསམ་འདྲ་བོ་བྱས་ནས་ད་ལྟ་བར་དུ་འགན་འཁྱེར་ནས་བཞུགས་ཡོད་རེད། ཡིན་ན་ད་ད་ལྟ་དུས་ཚོད་ག་རེ་སླེབས་ཡོད་རེད་ཟེར་ན། ང་རང་ཚོ་གཞུང་གི་ཁྱབ་ཁོངས་འདི་ད་ཕ་ ཅིག་གི་བཅའ་ཁྲིམས་དགོངས་དོན་རང་བྱས་ནས་སྙེག་ཐུབ་པ་ཅིག་དང་སླེབས་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གྱི་ཡོད། དེ་ཡིན་ཙང་འདི་བྱ་རྒྱུ་ལ་ཨ་ནི་བཅའ་ཁྲིམས་དགོངས་དོན་གྱི་ཐོག་ནས་ཨ་ནི་ས་གནས་ལ་མི་འབོར་དང་དེ་ཚོ་བལྟས་བྱས་ནས་ཨ་ནི་ཁོ་ཅིག་ས་གནས་འགོ་འཛིན། ས་གནས་སོ་སོ་ལ་ས་གནས་འགོ་འཛིན་ཅིག་བྱུང་ན་ཨ་ནི་དེ་ཡང་ཨ་ནི་ཡང་ཅིག་ས་གནས་འཐུས་ཚོགས་དེ་གི་ངོ་བོ་དེ་ད་ཡང་བཀའ་བསྡུར་མང་པོ་བྱས་གནང་དགོས་བྱེད་ས་རེད། གནས་སྟངས་ཕྱི་རྒྱལ་ཚང་མའི་གི་གནས་སྟངས་གཅིག་པ་རེད་མི་འདུག་ད་ལྟ་སྤྱི་མཐུན་ཚོགས་པ་ཚོ་གིས་ཐུགས་འགན་ཅིག་བཞེས་བསྡད་ཡོད་རེད། གང་ལྟར་ས་གནས་འགོ་འཛིན་ས་གནས་རེ་རེར་ས་གནས་མི་མང་མི་འབོར་ཆེ་ཡ་ཡོད་ས་ལ་བྱས་པ་ཡིན་ན་ཨ་ནི་དོན་གཅོད་ཀྱི་ཐོག་ནས་ཡིན་ནའི་རེད། དོན་གཅོད་ཀྱིས་དོན་གཅོད་རང་གི་ཨ་ནི་ཡང་ལས་དོན་ཆེ་ས་ཐོག་ནས་གཟིགས་ཡ་དང་ལས་ཀ་ནུས་པ་ཆེར་འགྲོ་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་འདི་འདྲའི་མཐོང་གི་འདུག་ལ། འདི་འདྲའི་གི་ཐོག་ནས་ད་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་དྲི་བ་གནང་བ་ཡིན་ན་ཨ་ནི་ངས་བྱེད་ཀྱི་ཡིན། ལས་འཆར་ག་རེ་ག་རེ་ཡོད་ཟེར་ནས་བཀའ་གནང་མཁན་བྱུང་ན་ཨ་ནི་ངས་ལན་རྒྱག་གི་མ་གཏོགས་ཨ་ནི་ད་ལྟ་བྱས་པ་ཡིན་ན་རིང་པོ་ཞེ་པོ་ཅིག་ཆགས་འགྲོ་ས་རེད། འདི་ད་ཅིག་ཞུས་པ་དང་འདྲ་ཨ་ནི་ངའི་གི་སྐད་ཆ་འདི་ད་ལྟ་དེ་ཙམ་ཅིག་བཞག་ན་བསམ་སོང་། ཨ་ནི་དེ་ནས་ཚོགས་གཙོ་མཆོག་བཀའ་གནང་བ་ནང་བཞིན་ད་དེའི་རྗེས་སུ་དྲི་བ་དྲིས་ལན་གནང་ཡ་རེད་འདུག་ཨ་ནི་དྲི་བ་དྲིས་ལན་གནང་བའི་སྐབས་དེ་ལ་མང་ཆེ་འདི་ད་ལྟ་ད་ཡིག་ཐོག་ནས་ཚུར་འདི་ནང་ལ་བབས་ཀྱི་ཡོད་ས་རེད། ཨ་ནི་ད་ག་རང་བྱས་བྱས་ནས་ཨ་ནི་ངའི་ཐོག་ནས་དྲི་བ་ག་འདྲ་ཅིག་བཏང་གནང་བ་ཡིན་ནའི་རེད། ཨ་ནི་ཁོ་བང་རིམ་ག་འདྲ་ཅིག་སླེབས་པ་ཡིན་ནའི་དེ་ག་དེ་ཆ་ཚང་ལ་བང་རིམ་རང་ཐོག་ནས་འགྲོ་ཡ་མ་གཏོགས་ཨ་ནི་གཅིག་ལ་ལན་བརྒྱབ་གཅིག་ལ་ལན་མ་བརྒྱབ་བྱས་ནི་བྱེད་ཀྱི་མེད། དེ་ཡིན་ཙང་ད་དུས་ཐོག་དེའི་ནང་ལ་ཨ་ནི་ག་ཚད་ཚ་ཚ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལན་འདེབས་དེ་ད་བྱུང་ན་ངས་བསྡུས་བསྡུས་གང་ཐུབ་ཐུབ་ཅིག་རྒྱབ་ཀྱི་ཡིན། ད་ཡིན་ནའི་དེ་དྲི་བ་ལ་རག་ལས་བསྡད་ཀྱི་རེད། དེ་ཡིན་ཙང་དེ་རིང་འདི་འདྲའི་ཅིག་གི་གོ་སྐབས་རག་པ་དེ་ལ་དཔེ་ཐུགས་རྗེ་ཆེ། ད་དེ་འདྲའི་མི་འབོར་ཆེན་པོ་ཅིག་ལ་དེབ་གཅིག་ལ་དེ་འདྲའི་འབྲེལ་བ་བྱེད་ས་གི་བརྒྱུད་ལམ་ཅིག་ཡོད་པ་དེ་ཁ་དྲོ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ཨ་ནི་དྲི་བ་ག་འདྲ་ཡོད་ནའི་གནང་རོགས་གནང་། ཨ་ནི་ད་ལྟ་དཔལ་འཛོམས་ལགས། བཟང་མོ་ལགས། ཨ་ནི་རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན།